སྒྲ་འཇུག་16་པ་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གུས་མོས་ཁྱེད་རྣམས་ལ་སྒྲ་འཇུག་དེ་ཡི་ནང་སྒྲུང་བདེ་སྐྱིད་གླིང་གི་བུ་ཞེས་པ་དེ་འབུལ་ལམ་ཞུ་གི་ཡིན། ཁྱི་ཕྲུག་དང་ཞིམ་ཕྲུག་གཉིས་འབོལ་གདན་ཐོག་བསྡད་ནས་རྩེད་མོ་ག་རེ་རྩེ་དགོས་མིན་བསམ་བློ་གཏོང་བཞིན་པའི་སྐབས། མི་ཞིག་གིས་ཕྱི་ལོགས་ནས་སྒོ་བརྡུངས་པ་རེད། ཁོང་གཉིས་ཀྱིས་ཡར་ཕེབས་ཞུས་པས་སྐུ་ཞབས་བསོད་ནམས་ལགས་ནང་དུ་འཛུལ་ཡོང་། ཁྱི་ཕྲུག་གིས་གཟིགས་དང་སུ་ཕེབས་ཀྱི་འདུག་ང་གཉིས་ཀྱིས་ཁྱེད་རང་ཡུན་རིང་མཇལ་མ་བྱུང་། ངས་རྐང་པར་རྨ་བཟོས་པའི་སྐོར་ཁྱེད་ཀྱིས་མཁྱེན་གྱི་མེད་པ་ཐག་ཆོད། གཟིགས་དང་། ངས་མིག་ཡག་པོ་མ་བལྟས་ཙང་རྐང་པ་ཤ་རུ་ཟུག་སྟེ་རྨ་བཟོས་སོང་ཞེས་ཞུས། སྐུ་ཞབས་བསོད་ནམས་ལགས་ཀྱིས་ངས་ཤེས་བྱུང་། བྱས་ཙང་ངས་དེའི་སྐོར་ལ་སྒྲུང་ཞིག་ཀྱང་བྲིས་པ་ཡིན་གསུངས། ཁྱི་ཕྲུག་གིས། སྐུ་ཞབས་ཁྱེད་ཀྱི་སྤོབས་སེམས་ཆེ་བས་ངའི་མགོའི་སྐོར་ཡང་བྲིས་གནང་བ་རེད། ཁྱེད་ཀྱི་ཕྱག་ལ་ཡོད་པའི་ཡི་གེ་དེ་ག་རེའི་སྐོར་རེད་དམ་ཞེས་དྲིས། སྐུ་ཞབས་བསོད་ནམས་ལགས་ཀྱིས། ང་དེ་རིང་ཡི་གེ་དེའི་ཆེད་དུ་ཡོང་བ་ཡིན། ཡི་གེ་འདི་བདེ་སྐྱིད་གླིང་གི་འཛིན་རིམ་གཉིས་པའི་ཕྲུ་གུ་ཚོས་བཏང་བ་རེད། ཁོང་ཚོས་ག་རེ་བྲིས་ཡོད་མེད་ཅིག་ལྟོས་དང་གསུངས། བརྩེ་བའི་སྐུ་ཞབས་བསོད་ནམས་ལགས་ཀྱི་ཞབས་དྲུང་དུ་ཆེད་གསོལ། ང་ཚོའི་ཕ་ཡུལ་དུས་དེབ་བརྒྱུད་ཁྱི་ཕྲུག་དང་ཞིམ་ཕྲུག་གི་སྒྲུང་ཀློག་རྒྱུ་བྱུང་བར་དགའ་སྤྲོ་ཤིན་ཏུ་ཆེ། ཐུགས་རྗེས་གཟིགས། ཁྱེད་ནས་མུ་མཐུད་ཁྱི་ཕྲུག་དང་ཞིམ་ཕྲུག་གི་སྒྲུང་ངམ་ང་ཚོ་འདྲ་བའི་ཕྲུ་གུ་ཚོའི་སྐོར་གྱི་སྒྲུང་ཞིག་མགྱོགས་མྱུར་བྲིས་གནང་ཡོད་པ་མཁྱེན། སླད་བྱ་བ་ལམ་འགྲོ་དང་སྐུ་གཟུགས་བདེ་ཐང་ཡོད་པའི་སྨོན་འདུན་བཅས་བདེ་སྐྱིད་གླིང་གི་འཛིན་རིམ་གཉིས་པའི་སློབ་ཕྲུག་ཐུན་མོང་ནས་ཕུལ། ཁྱི་ཕྲུག་གིས། ཡག་པོ་འདུག་ང་གཉིས་ཕྲུ་གུ་དེ་ཚོར་དགའ་པོ་ཞེ་དྲག་བྱུང་། ཕྲུ་གུ་ཚོས་ཞིམ་ཕྲུག་དང་ཁྱི་ཕྲུག་ང་གཉིས་སྐོར་ཉན་འདོད་ཡོད་པར་དགའ་པོ་ཞེ་དྲག་བྱུང་། སྐུ་ཞབས་བསོད་ནམས་ལགས། ཁྱེད་ཀྱིས་བདེ་སྐྱིད་གླིང་གི་ཕྲུ་གུ་ཚོའི་སྐོར་ལ་སྒྲུང་ཞིག་བྲི་རོགས་གནང་ཞེས་ཞུས། ཞིམ་ཕྲུག་གིས་ངས་ཀྱང་དེ་རང་བསམ་གྱི་འདུག་ཟེར། སྐུ་ཞབས་བསོད་ནམས་ལགས་ཀྱིས། ཁྱེད་རང་གཉིས་ཉོན་དང་། ངའི་མི་ཚེའི་ནང་བདེ་སྐྱིད་གླིང་གི་ཕྲུ་གུ་དེ་ཚོ་ཐེངས་གཅིག་ཀྱང་མཐོང་མྱོང་མེད་པ། ཁོ་ཚོའི་སྐོར་གང་འདྲ་བྱས་ནས་བྲི་དགོས་རེད་དམ་ཞེས་དྲིས། ཁྱི་ཕྲུག་གིས། འོ་ཙི། དེ་ལས་སླ་པོ་རེད། ཕྲུ་གུ་ནི་ཕྲུ་གུ་རང་རེད། ས་ཕྱོགས་གང་དུ་ཕྱིན་ཀྱང་གཅིག་པ་རེད་ལབ། ཞིམ་ཕྲུག་གིས། དེ་ག་རང་རེད། དཔེར་ན་ཁྱི་ཕྲུག་དང་ཞིམ་ཕྲུག་ལ་ཡང་ཁྱད་པར་ཡོད་མ་རེད། གཅིག་ཏོག་ཙམ་དཀར་བ་དང་གཅིག་ཏོག་ཙམ་ནག་པོ་ཡོད་ཀྱི་རེད། ཡང་མིན་ན་ཁྲ་ཁྲ་ཡིན་ནའང་། ཐིག་རིས་མང་ཉུང་ཏོག་ཙམ་ཡོད་སྲིད། འོན་ཀྱང་ཚང་མ་རྩེད་མོ་རྩེ་རྒྱུ་དགའ་པོ་ཡོད་པ་གཅིག་མཚུངས་རེད་ཟེར། སྐུ་ཞབས་བསོད་ནམས་ལགས་ཧ་ཅང་སྤྲོ་བོ་བྱུང་སྟེ། དེ་དངོས་གནས་རེད། བྱས་ན་ངས་བདེ་སྐྱིད་གླིང་གི་ཕྲུ་གུ་ཁ་ཤས་དཀར་པོ་དང་ཁ་ཤས་ནག་པོ། ཡང་ཁ་ཤས་ཁྲ་ཁྲ་དང་འགའ་རེར་ཐིག་རིས་ཡོད་པ་དེ་འདྲ་བྲིས་ཡི་ཡིན། ད་དུང་། ངས་ཁོ་ཚོའི་རྐང་པར་སྡེར་མོ་ཡོད་པ་བཟོས་ཏེ་ཚང་མ་སྙིང་རྗེ་པོ་དེ་འདྲ་བཟོ་ཡི་ཡིན་ཞེས་གསུངས། ཞིམ་ཕྲུག་གིས། འོ་ཙི། དེ་ཡོང་གི་མ་རེད། ཡོང་གི་མ་རེད། བདེ་སྐྱིད་གླིང་གི་ཁྱི་ཕྲུག་དང་ཞིམ་ཕྲུག་གི་རྐང་པར་སྡེར་མོ་ཡོད་ཀྱང་ཕྲུ་གུའི་རྐང་པར་སྡེར་མོ་ཡོད་སྲིད་ཀྱི་མ་རེད་ལབ། ཁྱི་ཕྲུག་འབོལ་གདན་ཐོག་ནས་མར་མཆོངས་ཏེ། ཁྱེད་རང་གཉིས་ག་རེ་བཤད་ཀྱི་ཡོད། ངས་ཁྱེད་གཉིས་ལ་གཅིག་བཤད་ཆོག་ང་ཚོ་ཚང་མ་བདེ་སྐྱིད་གླིང་དུ་ཕྱིན་ནས་ཕྲུ་གུ་དེ་ཚོ་ག་འདྲ་འདུག་ཅིག་བལྟས་ཆོག་ངའི་རྐང་པའི་ན་ཟུག་ཀྱང་འཇགས་འདུག་པས་ད་ལྟ་འགྲོ་ན་ཏག་ཏག་རེད་ཅེས་ལབ། ཞི་མི་གིས། མོས་མཐུན་ཡོད། ང་ཡང་འགྲོ་ཡི་ཡིན་ལབ། སྐུ་ཞབས་བསོད་ནམས་ལགས་ཀྱིས། ཡིན་ནའང་ང་འགྲོ་ལོང་མེད་གསུངས། ཁྱི་ཕྲུག་དང་ཞིམ་ཕྲུག་གིས། ཁྱེད་རང་ཕེབས་ལོང་མེད་པའི་རྒྱུ་མཚན་ག་རེ་རེད་ཅེས་དྲིས། ངས་བདེ་སྐྱིད་གླིང་གི་ཕྲུ་གུ་ཚོའི་སྐོར་ལ་སྒྲུང་བྲིས་ཡོད། བྱས་ཙང་ང་དེར་འགྲོ་ཡའི་དུས་ཚོད་ག་པར་ཡོད་རེད་ཅེས་གསུངས། ཁྱི་ཕྲུག་དང་ཞིམ་ཕྲུག་གིས། དེ་དངོས་གནས་རེད། བྱས་ན་ང་གཉིས་བདེ་སྐྱིད་གླིང་དུ་འགྲོ་ཡི་ཡིན། ཚུར་སླེབས་ནས་ཁྱེད་ལ་བདེ་སྐྱིད་གླིང་གི་ཕྲུ་གུ་རྣམས་ཀྱི་སྐོར་ཞུས་ཆོག་དེ་དུས་ཁྱེད་ཀྱིས་ཁོང་ཚོའི་སྐོར་གསལ་པོ་བྲིས་ཆོག་གི་རེད་ཟེར། དེ་ནས་ཁྱི་ཕྲུག་དང་ཞིམ་ཕྲུག་བདེ་སྐྱིད་གླིང་གི་ཕྱོགས་སུ་ཐོན། དེ་ནི་ཉི་འོད་རྣམ་པར་བཀྲ་བའི་ཉིན་ཞིག་སྟེ། བུ་དང་བུ་མོ་རྣམས་ཕྱི་རོལ་དུ་རྩེད་མོ་རྩེ་བཞིན་ཡོད། ཁྱི་ཕྲུག་དང་ཞིམ་ཕྲུག་གིས་ཁོ་ཚོར་བལྟས་པས་ཁོ་ཚོ་རྩེད་མོ་ཡག་པོ་རྩེ་བ་མཐོང་། ཁྱི་ཕྲུག་གིས་ཞིམ་ཕྲུག་ལ་ཏོག་ཙམ་སྒུག་དང་། བུ་ཚོས་འཇུ་རེས་བྲོས་རེས་ཀྱི་རྩེད་མོ་རྩེ་གྲབས་འདུག་ང་ཡིན་གཅིག་དེར་ཉན་དགོས་ཡོད་ཅེས་བཤད། བུ་དེ་ཚོས་ལག་གདང་སྦྲེལ་ནས་སྒོར་སྒོར་བཟོས་པ་དང་། དེའི་དཀྱིལ་དུ་བུ་གཅིག་བླངས་ཏེ། ཨི་ནི་མི་ནི་མི་ནི་མོ། གྲོགས་པོ་ཞིག་གི་རྐང་པ་འཇུས། སྐད་ཅོར་བརྒྱབ་ན་ཁོ་གློད་ཅིག་ཨི་ནི་མི་ནི་ མི་ནི་མོ་ཞེས་སྐྱོར་བཞིན་འདུག་ཁྱི་ཕྲུག་གིས་དེ་གོ་བ་དང་ཧ་ཅང་སྙན་པོ་བྱུང་བས་ཞིམ་ཕྲུག་ཀྱང་དྲན་པ་བརྗེད་དེ་ཁོ་ཚོ་མཉམ་དུ་རྩེད་མོ་རྩེ་བར་ཕྱིན། ཁོས་རྩེད་མོ་དེ་ཧ་ཅང་ཡག་པོ་རྩེ་ཤེས་ཀྱི་ཡོད་པས་སུས་ཀྱང་གླགས་འཁེལ་གྱི་མེད། ཁོ་རླུང་ནང་བཞིན་མགྱོགས་པོ་ཞེ་དྲག་རྒྱུག་གི་ཡོད་ཙང་བུ་ཚོས་ཁོ་འཇུ་ཐུབ་ཀྱི་མེད། ཁོ་ཚོའི་འཇུ་རེས་བྲོས་རེས་ཀྱི་རྩེད་མོ་ཧ་ཅང་ཡག་པོ་རྩེ་བ་དང་ཕན་ཚུན་འཇུ་རེས་དང་བྲོས་རེས་བྱེད་པ། འབུད་རྒྱག་གཏོང་རེས་བྱེད་པ། གད་མོ་བགད་པ། སྐད་ཅོར་རྒྱག་པ་སོགས་བྱས་ནས་འཛམ་གླིང་ཡོངས་རྫོགས་ཨམ་ཅོག་ཚ་དགོས་པ་བཟོས་པ་རེད། ཞིམ་ཕྲུག་གིས་ཁྱི་ཕྲུག་དང་བུ་ཚོའི་འཇུ་རེས་བྲོས་རེས་ཀྱི་རྩེད་མོ་རྩེ་སར་ཁྱུག་ཙམ་བལྟས་པ་དང་། མོ་རང་ཡང་རྩེད་མོ་དེ་རྩེ་འདོད་ལངས་པ་རེད། དེའི་འཁྲིས་ལ་བུ་མོ་ཁ་ཤས་ཀྱིས་གབ་རེས་ཡིབ་རེས་ཀྱི་རྩེད་མོ་རྩེ་རྩིས་བྱས་པ་མཐོང་། ཁོ་ཚོ་མགོ་སྐོར་བྱས་ཏེ་དཀྱིལ་དུ་བུ་མོ་ཞིག་བཞག་ནས། མ་ཉལ་བར་དུ་འཚོལ་དགོས་ཡོད། ཀུ་ཀུ་མ་ལབ་ན་འཚོལ་གྱི་མིན། ཞེས་གདངས་སྙན་པོའི་ཐོག་ནས་སྐྱོར་བས་ཞིམ་ཕྲུག་གི་རྣ་བར་ད་གིན་བུ་ཚོས་སྐྱོར་པ་དེ་ལས་ཀྱང་སྙན་པ་བྱུང་། བདེ་སྐྱིད་གླིང་གི་བུ་ཞེས་པའི་སྒྲུང་གཏམ་དེ་ཏོག་ཙམ་རིང་བའི་རྐྱེན་གྱིས་ཚན་པ་གཉིས་དུ་བཟོ་དགོས་བྱུང་སོང་། འདི་ག་བར་དུ་ཚན་པ་དང་པོ་དེ་ཡིན། ལྷན་རྒྱས་ཚོ་སྤྲོ་བོའི་ངང་ནས་གསན་རོགས་གནང་། རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ཐུགས་རྗེ་ཆེ།